ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་ཕྱི་ཟླ་དང་པོའི་ཚེས་5ཉིན་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་གལ་ཐུང་ཐུང་གཅིག་བཤད་ན། ད་དེ་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དམག་དེ་སྐོར་ལ་ཅིག་ཆགས་འདུག་དེ་བཞིན་ད་ལྟའི་ཆར་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ལྟའི་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་རེད། དེ་ད་འགྱུར་བ་གལ་ཆེ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་དེ་རིང་ལ་ད་ལྟ་ཚེས་5གི་ཉིན་ཚོ་ལ་ད་ར་ཤི་ཡ་ནས་ཚུར་ཁ་ལ་ད་ཅིག་ད་ཡུཀ་རེན་རྒྱལ་ས་ཀིབ་ནང་ལ་ཨ་ནི་ཡང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡོད། དེ་རེད་གང་ལྟར་བས་ད་གནས་ཚུལ་ཅིག་དེ་རིང་གནས་ཚུལ་དེ་ཙམ་མ་ཡིན་པ་ད་དེ་རིང་ད་ལྟ་ར་ཤི་ཡ་ཁ་ལ་ད་ཅིག་གཏོར་སྐྱོན་དེ་ཡང་ད་ད་ལོ་ད་ལྟ་2026ནང་ལ་ཨ་ནི་གཏོར་སྐྱོན་ཐེངས་མ་དང་པོ་དེ་ཡིན་པའི་དེ་རེད་གང་ལྟར་བས། ད་གནས་ཚུལ་གང་ལྟར་ཅིག་དེ་ནི་དེ་ཙམ་མ་ཡིན་པ་ད་དེ་རིང་ད་ལྟ་ར་ཤི་ཡའི་ཁ་ལ་ད་ཅིག་གཏོར་སྐྱོན་སུ་ནང་ལ་ཨ་ནི་ཡུཀ་རེན་མི་མང་གཉིས་ཁ་ལ་ད་ཅིག་རྐྱེན་ལམ་ཤོར་བ། ཨ་ནི་དེ་གི་མཉམ་དུ་མི་མང་ག་ལ་གང་འཚམ་ལ་བས་ད་ཅིག་རྨས་སྐྱོན་དེར་བཏང་ཡོད་དེ་རེད་གང་ལྟར་བས། ད་གནས་ཚུལ་གང་ལྟར་ཅིག་ཐོན་གྱི་འདུག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་ད་ལྟ་ར་ཤི་ཡའི་ངོས་ནས་ཚུར་ཁ་ལ་ད་ཅིག་ཡུཀ་རེན་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ར་ཤི་ཡའི་ངོས་ནས་ཁ་ལ་ད་ཅིག་གསལ་བསྒྲགས་འདྲ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་གང་ལྟར་དེང་སང་ཁ་ལ་ད་ཅིག་ཉི་མ་རྟག་པར་རེ་བཞིན་ཨ་ནི་ཡུཀ་རེན་དམག་མི་ངོས་ནས་ད་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ལ་ད་ཅིག་གཏོར་སྐྱོན་བཏང་དེ་རིགས་ད་ཅིག་ཐབས་ཤེས་བྱེད་པ། ཡང་མིན་ན་རྒྱལ་ས་མོ་སི་ཀོ་ལ་འདི་ནས་གང་ལྟར་བས་ད་ཅིག་མི་མེད་གནམ་གྲུ་རེ་བཏང་གི་ཡོད་དེ་རིགས་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཡོད། ད་ཟུར་ལྟ་ཡི་སྐབས་སུ་ད་ཅིག་དང་ད་ལྟ་ཚེ་རབས་ཆ་ཚང་མ་ཁ་ལ་ད་ཅིག་ར་ཤི་ཡ་དང་ནི་ཡུཀ་རེན་གཉིས་བར་གྱི་ད་དམག་དེ་ད་ཅིག་མཇུག་སྒྲིལ་དུས་ཚོད་ལ་ཅིག་སླེབས་ཡོད་ས་རེད། ཡང་མིན་ན་ཨ་ནི་ད་ལྟ་ཚེ་ལ་ད་ཅིག་གང་ལྟར་ཨ་རི་ནས་གང་ལྟར་ཨ་རི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་ཨ་ནི་དེ་དཀའ་ངལ་དེ་སེལ་ཡི་དེར་ད་ཅིག་ཐབས་ཤེས་མང་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ཅིག་ད་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་རྗེས་ད་རྦད་དེ་ལོ་4ལ་ཁ་གཏད་ཀྱི་རེད་བ། འོ་དེར་ད་ཅིག་ད་ད་ལྟ་ཚེ་ལ་ཆ་མཚོན་ན་ད་གང་ལྟར་ཕྱོགས་གཉིས་ཆ་ངོས་ནས་ད་ཅིག་གུ་ཡངས་ཀྱི་བསམ་བློ་འདྲ་ཅིག་བཏང་རྗེས་ད་ཅིག་དཀའ་ངལ་དེ་སེལ་དགོས་འདྲ་བོ་ཅིག་རེད། དེ་ཡིན་ན་ཡང་གང་ལྟར་ད་ལྟ་ཚེ་ལ་ཕྱོགས་གཉིས་ཀྱི་ཁ་ལ་ད་ཅིག་ཕའི་རྣམ་འགྱུར་བསྟན་སྟངས་ཡང་མ་གང་ལྟར་ཕན་ཚུན་བར་ལ་ད་ཅིག་གཏོར་སྐྱོན་བཏང་སྟངས་ཤིག་གང་ལྟར་ཅིག་ཡོད་རེད། ད་དེ་ཚོ་ལ་ལྟ་ཡི་སྐབས་སུ་ད་རུང་ཡང་གང་ལྟར་དཀའ་ངལ་དེ་ཅིག་ཏིག་སེལ་དེ་གང་ལྟར་ཁག་པོ་ཡང་མ་གང་ལྟར་ད་རུང་ཡང་གང་ལྟར་དཀའ་ངལ་དེ་ཅིག་མུ་མཐུད་འགྲོ་ཡ་མི་དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཅང་། ད་དེ་གི་གནས་སྟངས་དེ་ཡང་ད་དེ་གང་ལྟར་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་ལབ་པ་ནང་ད་གང་ལྟར་ད་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་ར་ཤི་ཡ་ཡུཀ་རེན་ཙམ་མ་ཡིན་པ་ཨ་ནི་རྦད་དེ་པུ་ཏིན་དང་ཛེ་ལན་སི་ཀི་གང་ལྟར་དཀའ་ངལ་ཆེ་གང་ལྟར་ཁོ་གཉིས་བར་ལ་འགལ་ཟླ་ཞེ་པོ་མེད། གང་ལྟར་ཁོ་གཉིས་བར་ལ་རྦད་དེ་ཁེངས་སེམས་ཞེ་པོ་ཅིག་འོ་ད་དེ་ནང་ད་གང་ལྟར་ད་རུང་གང་ལྟར་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་འདྲ་བོ་ཅིག་གང་ལྟར་རྦད་ད་ཅིག་ཁར་བསྡད་ཡོད་དེ་འདྲ་གང་ལྟར་ད་གནས་སྟངས་འདྲ་བོ་ཅིག་རེད། དེ་བཞིན་ད་དེ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ན། ད་དེ་ད་ལྟ་ཁ་སང་ཚེས་4གི་ཉིན་སོགས་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱི་ངོས་ནས་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་ཁ་ལ་ད་ཅིག་དམག་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་གསལ་བཤད་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་དང་དུ་ད་ལྟ་ཁ་སང་དང་དུ་ཁ་གསལ་དེ་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ལ་ཚུར་ད་ཅིག་ཁག་དཀྲི་གི་བཟོ་འདྲ་མ་གང་ལྟར་བས་སྐྱོན་བརྗོད་འདྲ་བོ་ཅིག་ག་རེ་བྱས་ཤག་ལབ་ན་བྱས་རེད། ད་དེ་ད་ལྟ་ཁ་སང་དུ་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་བསྡད་ས་དེར་ད་ཅིག་ཁང་པ་ལ་གཏོར་སྐྱོན་བཏང་དེར་ད་ཅིག་ཐབས་ཤེས་བྱས་ཡོད་པ། ཡང་མིན་ན་ཨ་ནི་པུ་ཏིན་ཁ་ལ་ད་ཅིག་ལྐོག་གསོད་བཏང་དེ་འདྲ་གང་ལྟར་བས་ཐབས་ཤེས་བྱས་ཡོད། ཨ་ནི་སྐྱོན་བརྗོད་འདྲ་བོ་ཅིག་བྱས་སོང་བ། ད་ཡིན་ན་དེའི་སྐབས་སུ་ཡུཀ་རེན་ངོས་ནས་དེ་རྩ་བ་ཉིད་ནས་ཁས་ལེན་དེ་ཁས་བྱེད་ཀྱི་མི་འདུག་ཨ་ནི་ཁས་ལེན་མ་བྱས་ཙམ་མ་ཡིན་པ་ཨ་ནི་དེའི་སྒང་ལ་ད་གཏོར་སྐྱོན་དེར་བཏང་ཡོད་གང་ལྟར་དཔང་རྟགས་བསྟན་གྱི་སྐད་ཡོད་དེ་རིགས་གང་ལྟར་བས་གསལ་བསྒྲགས་མང་པོ་ཞེ་པོ་ཅིག་བྱས་སོང་བ། ད་ཡིན་ན་གང་ལྟར་དེའི་སྐབས་སུ་ཨ་ནི་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་དེ་འདྲའི་སྐྱོན་བརྗོད་བྱས། ཨ་ནི་ཡུཀ་རེན་གང་ལྟར་ཁས་ལེན་ཅིག་བྱེད་ཀྱི་ཡིན་ན་མེད་ན་གང་ལྟར་ད་དེའི་སྐབས་སུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱི་ལྟ་སྟངས་དེ་ག་རེ་ཟེར་ན། ད་ཅིག་དཀྱིལ་མ་ལ་བསྡད་ཀྱི་ཡོད་བཟོ་འདྲ་ཏིས་གང་ལྟར་ཕར་ད་ར་ཤི་ཡ་ལ་ཏིས་གང་ལྟར་ཡིད་ཆེས་ཡོད་བཟོ་འདྲ་བྱུང་སོང་བ། གང་ལྟར་ད་དཔེར་ན་དེའི་སྐབས་སུ་གཏོར་སྐྱོན་བཏང་བྱས་ལ་དེ་འདྲ་གི་གསལ་བརྡ་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་ལབ་ཚར་རྗེས་ལ་ཨ་ནི་སྲིད་འཛིན་ཁྲམ་ག་རེ་ཟེར་ན་ད་རྦད་དེ་ཁྲམ་ཞོ་རླུང་ལངས་སོང་ཟེར་བ་དེ་འདྲ་རྩ་བ་ཉིད་བྱས་ཡོད་མ་རེད། ག་ས་ད་དེ་ཁྲམ་གྱི་རྦད་དེ་དཀའ་ངལ་སེལ་དེ་རེད། ད་ཅིག་ཐབས་ཤེས་ཚོ་ལ་རྦད་དེ་གནས་རྒྱག་རྒྱུ་རེད་ཟེར། དེར་སོང་ད་ཁྲམ་ཞོ་རླུང་ལངས་ཡོང་དེ་འདྲའི་རྣམ་འགྱུར་ཅིག་དེའི་སྐབས་སུ་བསྟན་སོང་བ། ད་ཡིན་ན་དེའི་སྐབས་སུ་དེ་འདྲའི་རླུང་ལངས་ཤག་ལབ་ཡ་ཙམ་ཞིག་མ་གཏོགས་ཡང་དེ་ཡུཀ་རེན་གཏོར་ཤག་ལབ་མཁན་དེ་འདྲའི་གི་གསལ་བོ་བཟོ་ཡ་ཡིན་ན་རེད། ཡང་མ་གང་ལྟར་ར་ཤི་ཡས་བཤད་རྒྱུ་བདེན་པ་རེད་ཟེར་དེ་འདྲ་ཡང་གས་ལབ་མ་སོང་བ། ད་ཡིན་ན་གང་ལྟར་དེའི་སྐབས་སུ་དེ་འདྲ་ལབ་མེད་པ་ཡིན་ན་ད་འདི་ཁ་སང་ཚེས་4གི་ཉིན་སོགས་ལ་ཨ་ནི་སྲིད་འཛིན་ཁྲམ་གྱིས་ག་རེ་ལབ་འདུག་ལབ་ན། ད་དེ་གང་ལྟར་ད་ཁ་སང་དུ་ར་ཤི་ཡས་དེར་སྐྱོན་བརྗོད་ནས་གང་ལྟར་ཁག་དཀྲི་བྱས་པ་ནང་ལྟར་གྱི་དེ་འདྲ་གི་གནས་ཚུལ་ཅིག་རྩ་བ་ཉིད་ནས་བྱུང་མི་འདུག་ལབ་པ་རེད། རྡོག་རྡོག་བྱས་ན་ཡུཀ་རེན་གྱི་ངོས་ནས་ཨ་ནི་ཡུཀ་རེན་དམག་མི་ངོས་ནས་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་བསྡད་ས་ཁང་པ་ལ་གཏོར་སྐྱོན་དེ་རྩ་བ་ཉིད་བཏང་མི་འདུག་ལབ་རེད། ཨ་ནི་དེ་བཏང་མེད་པ་ད་ལྟ་དེ་གང་ལྟར་ད་ཁ་སང་དུ་ར་ཤི་ཡས་དེ་འདྲ་ཅིག་གནས་ཚུལ་བཀྲམ་པ་ནང་ལྟར་ད་དེ་གང་ལྟར་གནས་ཚུལ་སྒང་ལ་ཨ་ནི་ཨ་རིའི་གསང་བའི་ལས་ཁུངས་ངོས་ནས་བརྟག་དཔྱད་དང་ཉམས་ཞིབ་ཚང་མ་བྱས་ཚར་བྱས་ཚར་འདུག་ད་དེ་གང་ལྟར་བརྟག་དཔྱད་དང་ཉམས་ཞིབ་བྱས་ཡོད་ད་འབྲས་བུ་ཐོག་ནས་ཨ་ནི་གང་ལྟར་བས་གཏོར་སྐྱོན་ཞིག་གས་བཏང་མི་འདུག་ལབ་དེ་འདྲ་གང་ལྟར་བས་ གསལ་བཤད་ཨ་ནི་དེ་རེད་གསལ་བཤད་བྱས་ཙམ་མ་ཡིན་པར་དེ་གི་མཉམ་དུ་ཏིས་ད་གསལ་བཤད་ཅིག་ག་རེ་བྱེད་འདུག་ལབ་ན། ད་དེ་ད་ལྟ་སྤྱིར་བཏང་ད་ཁ་སང་དུ་ར་ཤི་ཡས་སྐྱོན་བརྗོད་བྱས་པ་ནང་དེ་ད་གང་ལྟར་དེའི་སྐབས་སུ་ད་སྤྱིར་བཏང་པུ་ཏིན་བསྡད་ས་ཁང་པ་ཡིན་ན་རེད། ཡང་མ་གང་ལྟར་དེ་ད་ལྟ་ས་ཆ་སུ་ནང་ལ་ཨ་ནི་གཏོར་སྐྱོན་ཅིག་བྱུང་ཡ་ད་བྱུང་ཤག་ཟེར་ན་དེ་རིགས་ཀྱི་གཏོར་སྐྱོན་བྱུང་བས་ད་དེ་གི་ཡང་གཏོར་སྐྱོན་དེ་ད་ད་ར་ཤི་ཡས་ང་ཚོ་ཡུཀ་རེན་ལ་སྐྱོན་བརྗོད་བྱས་པ་ནང་ད་ཡིན་པས་དེ་པུ་ཏིན་ཁང་པ་ལ་དེ་ནི་གཏོར་སྐྱོན་བཏང་སོང་པ་ལ་འབྲེལ་བ་ཁོ་རང་མི་འདུག་ལ་དེ་འདྲའི་གང་ལྟར་གསལ་བསྒྲགས་དེ་འདྲ་སྲིད་འཛིན་ཁྲོམ་ངོས་ནས་གང་ལྟར་ཅིག་བྱས་ཡོད། ད་འུ་ཚོ་ལྟ་ཡི་སྐབས་ས་རྡོག་རྡོག་ཁ་སང་དུ་ད་ཅིག་ར་ཤི་ཡའི་ངོས་ནས་རྫུན་མ་བཤད་བ་ཡང་མ་གང་ལྟར་ར་ཤི་ཡའི་ངོས་ནས་གཡོ་ཇུས་འཁྲབ་ཡོད་ད་གསལ་བོ་གསལ་རྐྱང་རེད་འདུག་བ། ད་ཅིག་དང་གཡོ་ཇུས་དང་རྫུན་མ་བཤད་ཡོད་བ་གང་ལ་ངས་ཁ་སང་དུ་བརྙན་ཐུང་ཅིག་ངས་ལབ་ཡ་ལབ་ཡིན་པ། ད་དེ་གང་ལྟར་དེའི་སྐབས་སུ་ར་ཤི་ཡའི་ངོས་ནས་ད་ཅིག་ག་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཛེ་ལན་སི་ཀི་གིས་ད་གང་ལྟར་ཕའི་འཆར་གཞི་བཏིང་རྒྱུ་གི་གྲོས་ཆོད་དེ་ཏག་ཏག་ཅིག་མ་འགྲོ་ཡ་བཟོ་ར་ཡང་མ་ད་གང་ལྟར་དེའི་གྲོས་ཆོད་བཟོ་ལ་ཨ་ནི་ཁྲོམ་གྱིས་རྒྱབ་སྐྱོར་མ་བྱས་ཆེད་དུ་ཨ་ནི་རྐང་ཐད་དུ་དེ་དཀྲུག་ཡ་ཆེད་དུ་བྱས་རེད་ཟེར་ཁ་སང་ལབ་ཡིན་པ། འོ་ད་དེ་ལབ་པ་ནང་ལྟར་གང་ལྟར་དེ་འདྲ་བོ་ཡིན་པའི་གང་ལྟར་ད་གནས་སྟངས་འདྲ་བོ་ཅིག་རེད་ཤག་ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་ད་དང་པོ་ཚེས་4་ལ་དེ་འདྲ་ལབ་ཡ་ཙམ་མ་ཡིན་པ་ད་ཚེས་3་གྱི་ཉིན་སུ་ལ་ཨ་ནི་ཡང་དེ་འདྲ་ཁ་སང་ཨ་རི་ནང་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཅིག་ཝེ་ནེ་ཛུ་ལའི་སྲིད་འཛིན་ནི་ཀོ་ལ་མ་ཏུ་རོ་ཟིན་མེད་དང་འབྲེལ་བའི་ཐོག་ནས་གང་ལྟར་ཕའི་གསར་འགོད་གསལ་བསྒྲགས་ད་དེ་གི་གསར་འགོད་གསལ་བསྒྲགས་བྱས་སུ་ནང་ལ་ཨ་ནི་ཡང་པུ་ཏིན་ལ་ཕར་སྐྱོན་བརྗོད་བཟོ་ར་ཞེ་པོ་བྱས་འདུག་ད་གང་ལྟར་བས་དེ་ཁྲོམ་ཁོ་རང་པུ་ཏིན་ལ་ད་རྩ་བ་ཉིད་དགའ་གི་མི་འདུག་རྡོག་རྡོག་གང་ལྟར་ཁོ་གི་ལས་ཀ་བྱེད་སྟངས་ཚོ་རྩ་བ་ཉིད་འགྲིག་གི་མི་འདུག་ད་གང་ལྟར་ཁོ་གི་བས་དེ་ད་ཅིག་ལས་ཀ་བྱེད་སྟངས་ཚོ་གོ་ནས་གང་ལྟར་ད་མི་མང་པོ་ཞེ་པོ་ཞིག་གང་ལྟར་བསད་ཀྱི་འདུག་སོ་དེ་ར་སོང་ཙང་ད་དེ་རྩ་བ་ཉིད་ནས་ཁོ་དགའ་མ་སོང་ཟེར། ད་དགའ་མ་སོང་ཙམ་མ་ཡིན་པ་བས་དེ་ད་ང་ཚོ་ཨིན་ཇི་སྐད་ཙམ་ན་ཕ་ར་སི་ཊེ་ཊི་ཕ་ར་སི་ཊེ་ཊི་ལབ་དགོས་སུ་བས་དེ་ད་ཅིག་ཁ་ལོ་ད་ཅིག་ད་དངངས་སྐྲག་སྐྱེ་ལ་ཁོ་ལ་ད་གང་ལྟར་བས་དེ་ལྕགས་སྲིན་པོ་ཞེ་པོ་བཟོ་འདུག་ལ་དོ་དེ་འདྲའི་གང་ལྟར་ཁོ་རང་པའི་སྐད་ཆ་འདྲ་བོ་ཅིག་བཤད། དེ་འདྲའི་སྐད་ཆ་བཤད་ཙམ་མ་ཡིན་པ་དེ་གི་མཉམ་དུ་དེ་ད་དཔེར་ན་ཝེ་ནེ་ཛུ་ལ་གི་སྲིད་འཛིན་མ་ཐུ་རུ་དང་འབྲེལ་བའི་ཐོག་ནས་ག་ལབ་འདུག་ལབ་ན་ད་འདི་ད་ལྟ་ཁ་སང་དུ་ཛེ་ལན་སི་ཀི་དང་ཁྲམ་མ་ཐུག་སྔོན་ལ་ཨ་ནི་པུ་ཏིན་དང་ཁྲམ་གཉིས་བར་ལ་ཁ་པར་བཏང་བྱས་ཨ་ནི་ར་ཤི་ཡ་ཡུཀ་རེན་དམག་དང་ལ་གྲོས་བསྡུར་བྱས་འདུག་ད་འདི་གྲོས་བསྡུར་བྱེད་སྐབས་སུ་ཨ་ནི་ཁོ་གཉིས་ངོས་ནས་མ་ཐུ་རུ་སྐོར་ལ་སྐད་ཆ་ཚིག་གཅིག་བཤད་མེད་ལབ་ཀྱི་འདུག་བ། ད་འདི་ཤུགས་ན་རྡོག་རྡོག་གང་ལྟར་ད་སྤྱིར་བཏང་མ་ཐུ་རུ་ཆ་བཞག་པ་ན་ར་ཤི་ཡའི་མཐུན་ཕྱོགས་རྒྱལ་ཁབ་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཁོ་ལ་ར་ཤི་ཡས་སྲུང་སྐྱོབ་བྱེད་སྐད་ཆ་མང་པོ་བཤད་ཡོད་རེད་བ། ད་ཡིན་ན་འདི་སྐབས་སུ་སྐད་ཆ་རྩ་བ་ནས་བཤད་མེད་རེད་བ། ད་འདི་ཤུགས་ལ་རྡོག་རྡོག་གང་ལྟར་རྡོག་རྡོག་གང་ལྟར་ཞེ་དྲག་རྩིས་ཡོད་མ་རེད་བ། ད་སྤྱིར་བཏང་དེའི་སྐབས་སུ་པུ་ཏིན་གལ་སྲིད་ཁྲོམ་ལ་ཆ་རྐྱེན་དེར་བལྟས་ན་ཁས་ལེན་བྱེད་སྲིད་རེད་བ། ག་རེ་ཟེར་ན་ད་དེའི་སྐབས་སུ་ཁྲོམ་གྱི་དམིགས་ཡུལ་དེ་ག་རེ་ཟེར་ན་ར་ཤི་ཡ་ཡུཀ་རེན་དམག་དེ་མགྱོགས་པོ་ཞིག་མཇུག་སྒྲིལ་བ། འདི་མཇུག་སྒྲིལ་ཡས་ལ་པུ་ཏིན་གྱིས་ཕེ་ད་ཅིག་པུ་ཏིན་ག་ད་ཕེ་ད་ཆ་རྐྱེན་ག་ད་སྲིད་འཛིན་ཁྲོམ་དེ་ཉིད་ཆ་རྐྱེན་ག་ད་ཁས་ལེན་བྱེད་དོ། དེ་ར་སོང་ཙང་དེའི་སྐབས་སུ་པུ་ཏིན་གྱིས་ཁྲོམ་ལ་ཕར་ཆ་རྐྱེན་བསྟན་རྗེས་ཨ་ནི་ཡུཀ་རེན་སྒང་ལ་ང་ཚོ་ཁྱེད་ཚོ་ཆ་རྐྱེན་ཆེ་ཆུང་བསྟན་རྒྱུ་ཆ་རྐྱེན་ཁས་ལེན་བྱེད་འོ་ཟེར། དེ་ནང་ལྟར་གྱི་ཨ་ནི་ཝེ་ནེ་ཛུ་ལ་ནང་ལ་ཁྱེད་ཚོ་བྱས་ཚོ་ལ་དེ་མཚམས་འཇོག་བྱེད་དེ་འདྲ་གི་ཆ་རྐྱེན་དེ་འདྲ་བསྟན་པ་ན་100%ཁྲོམ་ཁས་ལེན་བྱེད་སྲིད་རེད་བ། ཡིན་ན་དེའི་སྐབས་སུ་སྐད་ཆ་ཁོ་རང་བཤད་མེད་ལ་འདི་འདྲའི་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་བྱས། ད་དེ་ཡང་སྤྱིར་བཏང་ད་གང་ལྟར་ད་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་རྒྱག་ག་ཡི་དེར་ད་ཅིག་ཐབས་ཇུས་རང་བཞིན་ལྟ་སྟངས་དེ་དང་ཨ་ནི་ར་ཤི་ཡ་དང་ཝེ་ནེ་ཛུ་ལ་གཉིས་བར་གྱི་ཡང་འབྲེལ་བ་གི་ཐབས་ཇུས་རང་ཡང་དེ་ཡང་དེ་ཡང་གལ་གནད་དེ་ལོགས་ཀ་ཇོ་ལྟར་སོང་ཡང་དེའི་སྐབས་སུ་ཁོ་ཡང་ང་ཚོ་དེ་ལྟ་སྟངས་ཙམ་ཞིག་མ་གཏོགས་ཡང་དེ་པུ་ཏིན་དེར་ཡང་ཆ་རྐྱེན་བསྟན་ད་ཁྱབ་པས་ད་གལ་ཡོད་ཀྱི་མི་འདུག་ལྟར་སོང་ད་གང་ལྟར་ག་རེ་ཡིན་ན་གང་ལྟར་ཁ་སང་ཁྲོམ་ངོས་ནས་དེ་འདྲའི་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་བྱས་ཙང་དེ་ཙམ་མ་ཡིན་པ་དཔེར་ན་ག་རེ་ཟེར་དེ་ད་ལྟ་ར་ཤི་ཡའི་ངོས་ནས་ད་གནས་ཚུལ་རྫུན་མ་བཟོ་ཡ་དང་གང་དེ་འདྲ་གི་གཡོ་ཇུས་འཁྲབ་པའི་སྒང་ལ་ཨ་ནི་ཁྲོམ་གྱིས་གསལ་བཤད་བྱས་ཙམ་མ་ཡིན་པ་ནི་དེ་གསལ་བཤད་མ་བྱེད་སྔོན་ལ་ཨ་ནི་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་ད་ག་རང་གང་ལྟར་བས་ཁོ་ཚོ་འགྲེལ་བཤད་རྒྱག་གི་འདུག་བ། ད་དེ་གང་ལྟར་ར་ཤི་ཡས་རྫུན་མ་ཟེར་རྒྱུ་ཨ་ནི་ར་ཤི་ཡས་གང་ལྟར་བས་དེ་འཁྲབ་སྐྱོར་དེ་འཁྲབ་གལ་རྡོག་རྡོག་གང་ལྟར་ད་ར་ཤི་ཡ་ཡུཀ་རེན་གྱི་དཀའ་ངལ་སེལ་གང་ད་ལྟའི་ཆ་ལ་སྲིད་འཛིན་ཁྲོམ་གཞུང་ངོས་ནས་བས་གྲོས་ཆོད་བཞག་ཐབས་ལམ་མང་པོ་བྱུང་། ད་དེ་ཚོ་གནས་རྒྱ་དེ་ཚོ་ལ་ཕར་གང་ལྟར་བཀག་འགོག་བྱ་ཆེད་དུ་ཨ་ནི་བྱས་རེད་ཟེར། དེ་རེད་སྐྱོན་བརྗོད་ཡུ་རོབ་དེ་འོ་ད་ཅི་བྱས་ན་ད་གང་ལྟར་ད་ཅིག་ཁ་སང་དུ་ར་ཤི་ཡས་སྐྱོན་བརྗོད་བྱེད་དུས་སྒང་ལ་ཨ་ནི་ད་ཡུ་རོབ་དང་ཨ་རི་ཡུཀ་རེན་ཚང་མ་ཡི་གང་ལྟར་ད་ཅིག་ཁ་ལོ་ད་ཅིག་ཁས་ལེན་བྱེད་ཀྱི་མེད་དེ་ཚོ་སྒང་ལ་གང་ལྟར་ད་ཅིག་ར་ཤི་ཡས་གང་ལྟར་བས་གཡོ་སོ་ར་ག་རེ་འཁྲབ་མིན་ཚང་མ་ཧ་གོ་ཡོད། དེ་རེད་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་བཞིན་ད་དེ་མ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ན་ད་དེ་ཕལ་ཆེར་དེ་རིང་རང་ཡིན་ས་ད་ཚེས་ད་ཚེས་5་གི་ཉིན་ཚོ་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་ཡང་གསལ་བསྒྲགས་ཅིག་ག་རེ་བྱས་བྱས་ལབ་ན་ད་དེ་ག་རེ་ཟེར་དེ་ག་ད་ད་ལྟ་ཚེ་ལ་ཨ་ནི་ཡུཀ་རེན་འགྲོ་ལ་ཆ་ཟེར་བ་ན་གང་ལྟར་གདམ་ག་གཉིས་ཆ་གང་ལ་བས་འགྲོ་ཐུབ་ཀྱི་ཡོད་མ་གང་ལྟར་གདམ་ག་གཉིས་ཆ་གདམ་ཐུབ་ས། ད་དེ་གདམ་ག་གཉིས་དེ་ག་རེ་ཟེར་ན་ད་དེ་དང་པོ་དེ་ལ་གང་ལྟར་ཨ་རི་དང་སོ་སོ་གི་ད་ཅིག་ཐབས་ཤེས་བྱ་བ་ནང་ད་ཡིན་ནའི་དཀའ་ངལ་དེ་ཞི་བའི་ཐོག་ནས་སེལ་གང་ལ་རྒྱབ་སྐྱོར་ཡ་མ་དེ་གང་ལྟར་གདམ་ག་དེ་བྱེད་ཐུབ་ཀྱི་ཡོད། ཨ་ནི་གལ་སྲིད་དེ་གདམ་ག་དེ་ལ་ར་ཤི་ཡ་རྒྱབ་སྐྱོར་མེད་པ་ཡ་མ་དེ་གདམ་ག་བྱེད་ཐུབ་མེད་ན་ཨ་ནི་གདམ་ག་གཞན་མ་དེ་ད་ཡུཀ་རེན་དེ་མུ་དེ་གང་ལྟར་སྲུང་སྐྱོབ་བྱེད་གང་ལྟར་ར་ཤི་ཡ་ལ་ཕར་མུ་དེ་འཛིང་ཡས་དེ་གདམ་ག་དེ་ན་ཡུཀ་རེན་བྱེད་ཐུབ་ཡོད་ས། རྡོག་རྡོག་བཤད་ན་གང་ལྟར་ད་ལྟ་ཚོ་ད་ཏང་ཡུཀ་རེན་ལ་དཀའ་ངལ་དང་དེ་འདྲས་ཀྱི་ད་ཅིག་རྙོག་དྲ་མང་པོ་ཡོད་པ་ན་གང་ལྟར་གང་ལྟར་ར་ཤི་ཡ་ལ་མགོ་བཏགས་རྩ་བ་ནས་ཞུ་གི་མ་རེད་ལ་དེ་འདྲས་གང་ལྟར་བས་གསལ་ར་འགྲོ་ད་ལྟ་ཁ་ཟེར་དེ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཡང་ཅིག་བྱས། དེ་བཞིན་ད་དེ་མ་ཏིས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་4་གི་ཉིན་ཚོ་ལ་ཨ་ནི་ལི་ཐུ་ནི་ཡ་དེ་ད་ཅིག་ཕྱི་སྲིད་བཀའ་བློན་དེ་ངས་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ཤག་ལབ་ན། ད་དེ་གང་ལྟར་ད་ལྟ་ཟེར་ལ་ད་ཅིག་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་ཆེད་དུ་ཨ་ནི་ཁ་ལོ་ད་ཅིག་ཡུཀ་རེན་ལ་ཕར་བདེ་སྲུང་གི་འགན་ལེན་དེ་འདྲ་བྱས་ཟེར་བ་ཡང་མ་ག་དེ་ཚེ་གང་ལྟར་བས་ད་ཆ་རྐྱེན་ཅིག་ཁས་ལེན་བྱས་ཡོད་རེད་བ། ད་ཁྱེད་ཚོ་དཀའ་ངལ་དེ་སེལ་ཟེར་ཨ་ནི་ཁྱེད་ཚོ་མ་འོངས་པ་ཡུཀ་རེན་དཀའ་ངལ་མ་འཕྲད་དེ་བདེ་སྲུང་འགན་ལེན་དེ་ང་ཚོ་བྱེད་རོགས། ད་དེ་གང་ལྟར་འགན་ལེན་བྱས་གང་ལྟར་ཆ་རྐྱེན་སོགས་ཁ་ནས་བཤད་པ་ཚོ་རྩ་བ་ནས་འགྲིག་གི་ཡོད་མ་རེད་ཟེར། དེ་ཚོ་བས་དེ་ངའི་གནས་ཚུལ་གང་ལ་ཕར་ལག་ལེན་ལ་བསྟར་ཐུབ་བ་ཡང་མ་ག་ད་ངའི་གནས་ཚུལ་གང་ལྟར་ཕར་བབས་ཐུབ་པ་ཅིག་དགོས་རེད་ཟེར། དེ་ཚོ་གལ་སྲིད་ཁ་ཙམ་ཅིག་མ་གཏོགས་དེ་ལག་ལེན་བབས་མ་ཐུབ་ན་རྒྱ་ར་ཤི་ཡའི་ངོས་ནས་འགོ་ནས་ཚུར་བཙན་འཛུལ་ཡང་མིན་ན་ར་ཤི་ཡའི་ངོས་ནས་ཚུར་གང་བརྒྱུད་ནས་གང་ལྟར་བས་དེ་ཁ་ལོ་ད་ཅིག་གལ་ཆེ་བརྩི་གི་མ་སོང་། དེ་འདྲ་སོང་ཙང་ད་ཁོ་ཁ་ནས་བཤད་ཙམ་མ་ཡིན་པ་བས་ད་དེ་ལག་ལེན་ལ་བབས་ཐུབ་པ་ཅིག་དགོས་ཀྱི་ཡོད། དེ་འདྲ་གང་ལྟར་ཁོ་རང་བས་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་བཞིན་ད་དེ་མཉམ་དུ་དང་དུ་ཁ་གསལ་དེ་ད་ལྟ་ཡོང་བཞིན་པའི་དེ་བདུན་ཕྲག་ནང་ལ་ཨ་ནི་ཡང་ཡུ་རོབ་ཀྱི་ནང་ལ་དེར་ད་ཅིག་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་ག་འདྲ་སེལ་འདུག་ལབ་ཉེ་ག་ལ་ཡང་དེ་ཡུ་རོབ་ཀྱི་ཚོགས་འདུ་ད་དེ་གི་ཚོགས་འདུ་སོགས་ནང་ལ་ཨ་ནི་ད་ད་ལན་དེ་ད་ཏར་ཀི་དེར་ད་ཅིག་ཕྱི་སྲིད་བཀའ་བློན་ཡང་གང་ལྟར་ཅིག་འགྲོ་ཡི་འདུག་འོ་དེ་འདྲ་སོང་ད་གང་ལྟར་ཏར་ཀི་ཕྱི་སྲིད་བཀའ་བློན་དེ་ལ་མ་འགྲོ་སྔོན་ལ་ཨ་ནི་ཁོ་ངོས་ནས་གསལ་བསྒྲགས་འདྲ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་གང་ལྟར་ད་ལན་དེ་ད་ཡུ་རོབ་ནང་ལ་དེར་ཚོགས་འདུ་ཚོགས་པ་ནང་ལ་ཨ་ནི་གང་ལྟར་བྷི་ལེག་མཚོ་ནག་པོ་གི་གང་ལྟར་ཅིག་བདེ་འཇགས་ཡིན་ན་ཡང་གང་ལྟར་མཚོ་ནག་པོ་གི་གལ་ཆེའི་རང་བཞིན་དེ་སྒང་ལ་བགྲོ་གླེང་ཞེ་པོ་བྱེད་ཡོད། དེའི་སྒང་ལ་བས་དེ་ད་ཅིག་གང་ལྟར་ད་དོ་སྣང་ཞེ་པོ་བྱེད་ཀྱི་ཡོད། དེ་འདྲ་གང་ལྟར་ཁོ་རང་བས་གསལ་བསྒྲགས་ཡང་མ་ག་དེའི་སྒང་ལ་གླེང་སློང་ཅིག་བྱེད་ཀྱི་ཡོད། གང་ལྟར་ད་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་ཕྱི་ཟླ་དེ་ད་ཁ་སང་ཡང་ཚེས་4་གི་ཉིན་ཚོ་ལ་དེ་ད་དབྱིན་ཇིའི་སྲིད་བློན་ཀའི་སི་ཊར་མར་ནས་སྐད་ཆ་ཅིག་ག་རེ་བཤད་ཤག་ལབ། ད་འདི་ག་ད་ད་ལོ་དེ་ད་2026་འགྲོ་ཆ་ཚད་པ་ན་ད་ར་ཤི་ཡ་ཡུཀ་རེན་གྱི་དཀའ་ངལ་སེལ་གྱི་ད་ཅིག་ལོ་གལ་ཆེ་ཤོས་ཅིག་ཡང་མ་ག་ད་རེ་བ་ཤུགས་ཆེ་ཤོས་ཡོད་ས་དེ་འདྲ་གང་ད་ལོ་འགྲོ་ཆགས་ཀྱི་ཡོད་ལབ། འདི་འདྲ་གང་ད་ཁོ་རང་བས་གསལ་བསྒྲགས་འདྲ་བོ་ཅིག་བྱས། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་ཏེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ག་ཟེར་ཏེ་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངེད་ཚོ་སོང་ཙང་ཚང་མས་ཅིག་སྐོར་ཕྱིན་ནོ། ལགས་སོ། སང་ཉིན་མཇལ་ཡོང་། ཐུགས་རྗེ་གནང་།